མ་ཐོ་བ་ཡིན་དེ་ངེས་ཀྱི་སེམས་ཀྱི་བདག་འཛིན་དང་ཉོན་མོངས་པ་དེ་ལ་བརྟེན་ནས་བྱུང་བ་ཡིན་དུས། ད་རེས་ང་ཚོ་ཆོས་གང་དང་གང་སྒྲུབ་པ་དེ་ཉོན་མོངས་པ་དེ་གི་མགོ་གནོན། ཨ་ནི་བདག་འཛིན་དེ་གི་གཉེན་པོ་ལ་འགྲོ་ཐུབ་པ་ཞིག་ངས་བཟོ་དགོས་ཀྱི་འདུག་མ་གཏོགས། ད་ཆོས་ཐོས་ལོ་བསམ་བློ་སྒོམ་ལོ་སྒྲུབ་ལོ་ཙམ་ཞིག་བྱེད་བསྡད་པ་གིས་ཨ་ནི་མཐར་ཕྱིན་ཡང་རྩ་ནས་མི་འདུག་ཨ་ནི་ང་ཚོ་མི་ཚེ་ནི་ད་སྐར་མ་རེ་རེ་བཞིན་དུ་འཆི་བ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་མ་གཏོགས། ནམ་ཉི་མའི་གུང་ལ་ཡ་ལས་ཀ་ལས་པའི་སྐབས་སུ་ལ་ཚེ་འདི་མགྱོགས་པར་འགྲོ་ཡ་དང་། ཨ་ནི་ཅིག་ཚེ་ནང་གོང་ལ་ཉལ་བསྡད་པའི་སྐབས་སུ་ལ་ཡང་ཅིག་དུས་ཚོད་ལྷོད་ལྷོད་འགྲོ་བ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཅིག་ཤི་བ་ཟེར་མཁན་ནི་འཆི་བའི་རྐྱེན་དེ་ནི་མང་པོ་རེད། གསོན་པའི་རྐྱེན་དེ་ནི་ཉུང་ཉུང་རེད། ང་ཚོ་དེ་རིང་ཙམ་ཡང་ཤི་ཡོང་མི་ཡོང་ད་ལྟ་ང་ཚོ་ངེས་པ་ཡོད་མ་རེད། ད་ཤི་གི་མ་རེད་བསམ་ནས་དེ་ག་ཟེ་ཕར་འོ་བོ་ཚོད་ཚོད་ཀྱི་ཐོག་ནས་བཤད་བཞག་པ་རེད་མ་གཏོགས། མི་ཤི་བའི་གདེང་སུ་ལ་ཡང་ཡོད་མ་རེད། དེ་ནས་ད་འཆི་བའི་སྐབས་སུ་ལ་ཆོས་མ་གཏོགས་ཕན་གྱི་མེད་པ་ཡིན་དུས། ང་ཚོ་དུས་རྒྱུན་བསམ་བློ་བཏང་ནས་ང་ད་ལྟ་གཟུགས་པོ་ཐང་པོ་ཡོད། ན་གི་མེད། ཚ་གི་མེད། དཔལ་འབྱོར་ཡང་ཡག་པོ་ཡོད། བཟའ་བཏུང་ལ་སོགས་པ་ཡང་ཡག་ཐག་ཆོད་ཡོད། ད་ཤི་གི་མ་རེད་བསམ་ནས་བློ་བདེ་པོ་བསྡད་བསྡད་པ་རེད་དེ། འཆི་བ་ཁོ་གློ་བུར་བ་ཡིན་པ་ཡིན་དུས་དུས་ཚོད་ངེས་མེད་ཀྱི་ཐོག་ལ་ཡོང་བསྡད་པ་རེད། ཕྱི་དྲོ་མ་ཉལ་ནས་སྔ་དྲོ་ཡང་ལངས་རྒྱུ་མེད་མཁན་ཡང་མང་པོ་ཡོད་རེད།